ད་ནི་ཨ་མེ་ཀ་སློབ་དེབ་གཉིས་པ་གི་སློབ་ཚན་14པ་དེ་ཁ་སང་ཁྲིད་ཚར་རེད། ད་དེ་རིང་ཚེས་8རེད། དེ་རིང་ཚེས་8ལ་ད་དེ་གི་རྒྱབ་ལོགས་གི་བསྐྱར་སྦྱང་། Grammaire བརྡ་སྤྲོད་བྱེད་ཡ་དེ་རེད། ནི་དེ་ཁྲིད་ཡ་བྱེད་གོ། ཐུགས་རྗེ་ཆེ། དེ་ལ་ཡ། Les verbes pronominaux et futurs proches ལ་རེད། Verbe ཟེར་ན་བྱ་ཚིག་རེད། Pronominaux ལབ་ན། ང་ཚོ་ད་ཁྱེད་རང་ཚོ་བོད་ཡིག་ཤེས་ཀྱི་ཡོད་ན་ཕལ་ཆེར་ཆེད་མེད་ལས་ཚིག་ཟེར་ཡ་དེ་རེད། བྱེད་པ་པོ་གཞན་པ་མེད་ཡ་བྱས། བྱེད་པ་པོ་དེ་སོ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 ་ཡིན་པ། འོ་དེ་ལ་ pronominaux ཟེར་གི་རེད། ད་ནི་ futurs proches ཟེར་ན། མ་འོངས་པ། མ་འོངས་པ་གི་ནང་གི་མ་འོངས་པ་ཐག་ཉེ་བོ། ཐག་ཉེ་ཤོས། Proche ཟེར་ན་ཐག་ཉེ་བོ་ཟེར་གི་རེད། མ་འོངས་པ་གི་ནང་གི་ཐག་ཉེ་ཤོས་དེ་ཟེར་གི་ཡོད་རེད། Attention à la place de pronom ཟེར། ད་ལྟ་གི་ pronom ཟེར་ཡ་དེ་དང་ pronominaux ཟེར་ཡ་དེ་གཉིས་ལ་ནོར་ཡ་ཡོད་རེད། དེ་མ་ནོར་བ་བྱས། དེ་ལ་གཟབ་གཟབ་བྱས་ལབ་རེད། Pronom ཟེར་ན་མིང་གི་ཚབ། མིང་ཚབ་དེ་རེད། Pronominaux ཟེར་ན་ཆེད་མེད་ལས་ཚིག་བྱེད་པ་པོ་སོ་སོ་མ་ཟད་གཞན་པ་མེད་པ་དེ་ལ་ pronominaux ཟེར་གི་རེད། དེ་ནས་ on va se perdre ཟེར། On va se perdre ཟེར་ན། ང་ཚོ་ལམ་ཁ་ནོར་བྱས། ལམ་ཁ་གཞན་པ་ལ་འགྲོ་བཞག་དེ་ལ་ se perdre ཟེར་གི་རེད། དེ་ perdre ཟེར་གི། ད་ལམ་ཁ་ནོར་བ་དེ་ལ་ se perdre ཟེར་གི། Je me suis perdu ཟེར་ན་ད་ང་ག་བ་འགྲོ་དགོས་ན་ཧ་གོ་གི་མི་འདུག་ལམ་ཁ་ནོར་བཞག་ཟེར་ཡ་དེ་ལ་མགོ་འཐོམས་བཞག་ད་ག་འགྲོ་དགོས་ན་མི་ཤེས་ཟེར་ se perdre། ནོར། སྤྱིར་བཏང་ན་ perdre ཟེར་དེ་བོར་བརླག་ཕྱིན་པ། བོར་བརླག་ཕྱིན་པ་དེ་ལ། བརླག་སོང་བ་དེ་ལ་ perdre ཟེར་གི་ཡིན། Se perdre ནི་སོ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 ་མགོ་འཐོམས་སོང་བ། གང་འགྲོ་དགོས་ན་ཧ་མ་གོ་བ་དེ་ལ་ se perdre ཟེར་གི་རེད། སོ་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 མགོ་འཐོམས་སོང་བ་མ་ཚད་མི་གཞན་པ་ཞིག་གིས་མགོ་སྐོར་བཏང་བཞག་མ་རེད། སོ་སོ་མགོ་འཐོམས་སོང་བ་དེ་ལ་ད་ se perdre། ང་རང་ང་རང་མགོ་འཐོམས་སོང་ཟེར་ཡ་དེ་རེད། Se ཟེར་ཡ་དེ་དེ་རེད། དེ་ནས་ tu vas te régaler། ཁྱེད་རང་དཔེ་སྐྱིད་པོ་ཆགས་ཀྱི་རེད། ཁྱེད་རང་ཁྱེད་རང་སྐྱིད་པོ་ཆགས་ཀྱི་རེད་མ་གཞི་མི་ཞིག་གིས་ཁྱེད་རང་ལ་སྐྱིད་པོ་བྱས་བཞག་མ་ཡིན་པ། སོ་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 དེ་ནི་ད་ང་དཔེ་སྐྱིད་པོ་བྱུང་སོང་ཟེར། སོ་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 གི་ངོས་ནས་སྐྱིད་པོ་ཆགས་དེ། ད་ནི་ད་ vous allez vous amuser། ད་ནི་ཁྱེད་རང་ amuser ཟེར་ན་སྐྱིད་པོ་བཏང་ཡག་གི་དོན་རེད། སྣང་བ་སྐྱིད་པོ་བཏང་ཡག་གི་དོན་རེད། ཁྱོད་རང་ཁྱོད་རང་སྣང་བ་སྐྱིད་པོ་བྱེད་ལབ་རེད། མི་གཞན་པ་གིས་ཁྱེད་རང་ལ་སྣང་བ་སྐྱིད་པོ་མ་བྱས་པ་མ་ཡིན་པ། སོ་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 ཟེར་ཡ་དེ་རེད། ད་རྡོག་རྡོག་ il, se, tu, te, nous, nous, vous, vous ཟེར་ཡ་ཞིག་ཡོད་རེད། དེ་སོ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 ་ཟེར་ཡ་ཞིག་ང་ཚོ་བོད་པ་སྐད་ཀྱི་ནང་ཅིག་ཡོད་རེད། སོ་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 སྐྱིད་པོ་བྱེད། སོ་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 བྱེད་ཟེར་ཡ་ཞིག་ཡོད། སོ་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 ཟེར་ཡ་དེ་རེད། ད་རྡོག་རྡོག་བྱས་ཙང་ vous allez vous amuser ཟེར་ན་ཁྱེད་རང་ཁྱེད་རང་སྣང་བ་སྐྱིད་པོ་བྱེད་གི་སོང་ལབ་རེད། དེ་ནས་ nous allons nous reposer ཟེར་ན་ང་རང་ཚོ་སོ་སོ་ངལ་གསོ་བྱེད་དགོས་ལབ་རེད། སོ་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 ངལ་གསོ་བྱེད་དགོས། མི་ཞིག་གིས་ཁྱོད་ལ་ངལ་གསོ་བྱེད་པ་མ་ཡིན་པ། སོ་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 ངལ་གསོ་བྱེད་དགོས་ལབ་རེད། Reposer ཟེར་ན་ངལ་གསོ་བྱེད་པ་གི་དོན་རེད། འོ་དོ་སི་བྱས། དེ་ནས་ les verbes pronominaux et l'impératif ཟེར། དེ་ནས་བྱ་ཚིག་ད་ལྟ་གི་བྱེད་མེད་ལས་ཚིག་དེ་དང་། ད་ནི་ l'impératif ཟེར་ན་སྐུལ་ཚིག་རེད། འོ་དེ་གཉིས་ཟེར་གི་ཡོད་རེད། དེ་ནས་ réveille-toi ཟེར། གཉིད་སད་ཤོག་ཟེར། ཁྱེད་རང་གཉིད་སད་ད་ཟེར། ཨ་ཡ་ཡ་ལངས་ཤོག་ཟེར་ཡ་དེ་རེད། ད་གཉིད་སད་ཤོག་གཉིད་སད་ཤོག་ཟེར་ཡ་དེ་རེད། Réveiller ཟེར་ན་གཉིད་སད་ནོ་གི་དོན་རེད། འདི་གི་སྔོན་ལ་ tu te réveilles མ་ཟེར་གྱི་ tu དང་ vous དང་དེ་འདྲ་མེད་པ་བྱས་ཐད་ཀར་ཤར་རྒྱག་ réveiller ཟེར་བྱ་ཚིག་དེ་སྔོན་ལ་བཞག་ཙང་འདི་སྐུལ་ཚིག་ལ་འགྲོ་གི་ཡོད་རེད། བྱས་ཙང་འདི་གི་ནང་གི་ l'impératif ཟེར་ཡ་དེ་སྐུལ་ཚིག་རེད། སྐུལ་ཚིག་འདི་ནི་ réveiller གི་སྔོན་དེ་ལ་ tu དང་ vous དང་དེ་འདྲ་མེད་པ་བྱས་ཐད་ཀར། Sujet ཟེར་གོ་ར། Sujet ད་གི་མི། Tu དང་ vous དེ་འདྲ་མེད་པ་བྱས་ཐད་ཀར་ réveiller ཞེས་དུ་སུ་ལབ་ཡིན་ཙང་འདི་སྐུལ་ཚིག་ལ་འགྲོ་གི་རེད། Toi ཟེར་ན་ད་ཁྱེད་རང་རེད། ཁྱེད་རང་གཉིད་སད་ཤོག་ཟེར་ཡ་དེ་རེད། དེ་སྐུལ་ཚིག་རེད། Levez-vous ཟེར། ཡར་ལངས་ཤོག་ཟེར། ཁྱེད་རང་ཡར་ལངས་ཤོག་ལབ་ཡ་དེ་རེད། Dépêchez-nous ཟེར། Dépêchez ཟེར་མགྱོགས་སུ་བྱོས། ད་མགྱོགས་སུ་བྱོས། མགྱོགས་སུ་བྱོས་ཟེར་ཡ་དེ། Dépêchez ཟེར་ཡ་དེ་དེ་རེད། Dépêchez-nous ཟེར། ང་རང་ཚོ་མགྱོགས་སུ་བྱོས། ད་རྗེས་ལུས་ཐེབས་ས་རེད་ཟེར་ཡ་དེ་རེད། ད་ནི་ reposez-vous ཟེར། ཁྱེད་རང་གི་ངལ་གསོ་བྱེད་དགོས་ཟེར། འོ་ཡ། དེ་ནི་ réveiller, dépêcher, Reposer འོ་འདི་ཚོ། lever འདི་ཚོ་སྔོན་ལ་སུ་ཇེ་མེད་ཙང་འདི་ཚོ་ཚང་མ་སྐུལ་ཚིག་ལ་འགྲོ་གི་ཡོད་རེད་ཟེར་གི་ཡོད་རེད། ད་ནི་toi, nous, vous ཟེར་ཡ་ག་pronominaux རེད་ཟེར་གི་ཡོད་རེད། ད་ནི་ད་ནེ་གེ་ཊིབ་རེད། དེ་གི་ནེ་གེ་ཊིབ་ཟེར་ན་དགག་སྒྲ་རེད། མ། མི། མིན། མེད། དགག་སྒྲ་ཡིན་ཟེར་གི་རེད་བོད་པ་གི། འོ་ཡ། དོ་ཟེར་གྱི། དེ་ནི་ne t'inquiète pas ཟེར་ན། inquiète ཟེར་ན་སེམས་ཁྲལ་རེད། ne ཟེར་ན་ད་དགག་སྒྲ་རེད་བ། དེ་གི་གོང་ན་tu ཟིག་འདུག་བ། དེ་ཟིག་འདུག་བ། t'inquiète ཟེར་དེ་toi ཟེར་ཡ་དེ་རེད། toi, tu ཟེར་ཡ་དེ་རེད། ཁྱེད་རང་གིས་སེམས་ཁྲལ་བྱེད་དགོས་གི་མེད་ཟེར་ཡ་དེ་ལ་ne t'inquiète pas ཟེར་གི་རེད། ཁྱེད་རང་སེམས་ཁྲལ་མ་བྱེད་ཟེར་གི་རེད། Ne vous trompez pas de sortie ཟེར་ན། ཁྱེད་རང་ལམ་ཁ་ནས་ཕྱི་ལོགས་ཐོན་དུས་སྒང་ལ་ལམ་ཁ་དེ་མ་ནོར་བ་བྱེད་ཤོག་ཟེར་གོ་རེད། tromper ཟེར་ན་ནོར་སོང་བ་གི་དོན་རེད། Ne trompez pas ཟེར་ན་མ་ནོར་བ་བྱེད་ཤོག་ཟེར། ག་རེ་མ་ནོར་བ་བྱེད་ཤོག་ཟེར་ན་sortie བྱེད་ས། ཕྱི་ལོགས་ལ་ཐོན་ས་དེ་མ་ནོར་བ་བྱེད་ཤོག་ཟེར་གི་ཡོད་རེད། ད་ནི་ne vous arrêtons pas ཟེར། arrête ཟེར་ན་བསྡད་ནོ་གི་དོན་རེད། སྟོབ་ཟེར་ནོ་གི་དོན། བསྡད་ནོ་གི་དོན་རེད། ད་ང་ཚོ་འདི་ནས་མ་བསྡད་གོ་ལབ་གི་ཡོད་རེད། ད་nous ཟེར་བ་དེ་གི་pronominaux རེད། ne ཟེར་བ་དེ་དགག་སྒྲ་རེད། འོ་དོ་ཟེར་གྱི། ད་ནི་ད་expression de l'hypothèse ཟེར་གོ། l'hypothèse ཟེར་ན་ག་རེ་ཟེར་གོ་ཟེར་ན། དོགས་པ། དོགས་གཞི། འོ། ཚོད་དཔག་འོ་དེ་ཚོ་ཚང་མ་ལ་འགྲོ་གི་རེད། ཚོད་དཔག་བྱེད་ཡ། ད་འདི་འདྲ་ཞིག་ཡིན་གྱི་རེད། ཚོད་དཔག་བྱེད་ཡ་གི་སྒྲ་ལ་hypothèse ཟེར་གི་རེད། དེ་གི་ཚིག་གྲུབ་བཟོ་སྟངས་ཟེར་གི་ཡོད་རེད། དེ་ལ་si tu as des problèmes, appelle-moi ཟེར། si ཟེར། hypothèse ཟེར་དེ་si ཟེར་ག་རེད། དོགས་གཞི། གལ་ཏེ་ཟེར་ཡ་དེ་རེད། ང་ཚོ་བོད་པ་གི་འདི་ལ་དོགས་པ་མཐའ་བཟུང་གི་ཚིག་ཟེར་གི། དོགས་པ་མཐའ་བཟུང་ཟེར། དོགས་པ་ཡོད་པ། གལ་ཏེ་ཁྱེད་རང་ལ་དེ་གནད་དོན་འདྲ་བྱུང་བ་ཡིན་ན་ང་ལ་ཁ་པར་བཏང་ཆོག་ཨ་ལ་རེད། དེ་གི་ནང་གི་hypothèse དེ་si ཟེར་ཡ་དེ་རེད། གལ་ཏེ། གལ་ཏེ་ཟེར་ཡ་ཞིག་བ་ལ་དེ་རེད། འོ་དོ་ཟེར་གྱི། ང་ཚོ་ན་བོད་པ་ན་གལ་ཏེ་ཟེར་ཡ་ཞིག་ཡོད་རེད། གལ་ཏེ་ང་ཚོ་ལ་ཚྭ་ག་རེ་ཤ་ཡོད་མ་རེད། མ་ཤེས། གྲོ་ཕྱེ་འདྲ་ཡོད་པ་ཡིན་ན་ཁྱིམ་མཚེས་ལ་ཚྭ་གཅིག་བླངས་བྱས་ནས་མོག་མོག་བཟོས་ན་ཞིམ་པོ་ཡོད་རེད་ཟེར་ཡ་ཞིག་ཡོད་རེད། གལ་ཏེ་ཟེར་ཡ་དེ་རེད། དེ་si ཟེར་ཡ་དེ་དེ་རེད། དེ་ལ་hypothèse ཟེར་གི་རེད། ཧྥ་རན་སི་སྐད་ལ། དེ་ནས་révision de toi qui ཟེར་ཡ་དེ་རེད། toi qui ཟེར་ཡ་དེ་ཁ་སང་སྔོན་མ་ལབ་ཚར་རེད། ཁྱེད་རང་གིས་དེ། དེ་ཁྱེད་རང་གིས་ཟེར་ཡ་དེ་སྒྲ་དེ་རེད། qui དེ། ཡིན་ན་འདི་ལ་révision བྱ་དགོས། révision ཟེར་ན་བསྐྱར་སྦྱང་བྱ་དགོས་ལ་རེད། rappel ཟེར། rappel ཟེར་ན་ཁ་སང་ལབ་ཚར་རེད། ཡང་བསྐྱར་དྲན་པ་གསོ་ཡ་ལ་ཟེར། N'oublie pas d'accord le verbe ཟེར། བྱ་ཚིག་འདི་གི་མཉམ་དུ་འགྲོ་དུས་སྒང་ལ་དེ་མ་བརྗེད་ལ། བྱ་ཚིག་དེ་མ་བརྗེད་ལ་བྱེད་རོགས་བྱེད་དགོས་ལ་རེད། བྱ་ཚིག་དེ་བརྗེད་ཡ་ཡོད་མ་རེད་ཟེར། དཔེ་བཞག་ཡིན་ན། Vous qui aimez bien la nature ཟེར། qui ཟེར་དེ་དེ་རེད། aimer ཟེར་ན་ཞིག་ལ་དགའ་བོ། nature ཟེར་ན་རང་བྱུང་། རང་བྱུང་ལ་དགའ་བོ་བྱེད་མཁན་དེ་ཁྱེད་རང་རེད་བ་ཟེར་གོ་རེད། qui གན་གི་ནང་དེ་དེ་ཟེར་གོ་རེད། དེ་མི་དགའ་བོ་བྱེད་མཁན་དེ་ཁྱེད་རང་ཡིན་པ་ཟེར། གཅིག་མ་གཅིག་འགྲིག་ལབ་མཁན་དེ་ཁྱེད་རང་ཡིན་པ། གཅིག་མ་གཅིག་འགྲིག་དང་པོ་བྱེད་མཁན་དེ་ཁྱེད་རང་ཡིན་པ་ཟེར། གཅིག་དེ་ཁྱེད་རང་ཡིན་པ་དེ་ཟེར་ཡ་གཅིག་རེད། དེ་དེ་རེད། qui དེ། བྱས་ཙང་རང་བྱུང་ལ་དགའ་མཁན་དེ་ཁྱེད་རང་ཡིན་པ་ཟེར་གོ་རེད། ཚིག་འདི་གི་ནང་ལ་qui ཟེར་དེ་གི་དེ་བསྟན་གོ་རེད། Vous qui aimez bien la nature, allez faire un tour dans les Landes. ཨོ་ལེ། རང་བྱུང་ལ་དགའ་མཁན་དེ་ཁྱེད་རང་ཡིན་པ། བྱས་ཙང་Landes ཟེར་དེ་ས་ཆ་ཟིག་རེད། ས་ཆ་དེ་ལ་སོང་སྐོར་ར་ཅིག་རྒྱབ་ད་ཟེར། འོ་ད་དེ་ས་ཆ་དེ་དཔེ་རང་བྱུང་ས་ཆ་དཔེ་ཆེན་པོ་ཡོད་རེད། ཡིན་པའི་སྐད་ཆ་རེད། འོ་དེ་སོང་ར་ད་དཔེ་རང་བྱུང་གི་ས་ཆ་དེ་འདྲ་སྐྱིད་པོ་ཡོད་རེད། རང་བྱུང་གི་གནས་ལ་དགའ་བོ་བྱེད་མཁན་དེ་ཁྱེད་རང་ཡིན་པ་ཟེར་གི་ཡོད་རེད། འོ་དོ་ཟེར། Allez faire un tour ཟེར་ན་སྐོར་ར་ཅིག་རྒྱབ་ད་ཟེར་གོ་རེད། Dans les Landes ཟེར་ན་Landes ཟེར་གོ་ས་ཆ་དེ་གི་ནང་ང་སོང་སྐོར་ར་ཅིག་རྒྱབ་ད་ཟེར་གོ་རེད། Ce n'est pas toi qui décides, c'est moi དེ་ཟེར་ན་ར། དེ་ག་ཟེར་གོ་ན། འདུག་སེ་བྱེད་དེ་དེ་གཏན་འཁེལ་བྱེད་མཁན་དེ་ཁྱེད་རང་ཡིན་པ། ང་རེད་པས། C'est moi དེ་ང་རེད་པས། ཁྱད་མཚར་ཟེར་སོ་འདྲ་བོ་ཞིག་རེད། དེ་གི་རྒྱབ་ལོགས་ལ་རྟགས་ཅིག་འདུག་དེ་ཧང་སང་བ་གི་རྟགས་རེད། འོ་དུས་སུ་ཐག་གཅོད་བྱེད་མཁན་དེ་ཁྱེད་རང་ཡིན་པ། Décider ཟེར་ན་ཐག་གཅོད་རེད། ཐག་གཅོད་བྱེད་མཁན། ཐག་གཅོད་བྱེད་མཁན་དེ་ཁྱེད་རང་ཡིན་པ། ང་རེད་པས། ཟེར་ཡ་འདྲ་བོ་ཞིག་རེད། འོ་ད་ནི་ce n'est pas eux, c'est nous qui sommes partis. འོ་དེ་ཁོ་རང་ཚོ་མ་རེད། eux ཟེར་ན་དེ་ཁོ་རང་ཚོ་རེད། C'est nous qui sommes partis ཟེར་ན་དེ་ང་ཕྱིར་ལོག་པ་འགྲོ་མཁན་དེ་ ང་ཟོ་རེད། དེ་ཁོ་ཟོ་མ་རེད། ཕྱིར་ལོག་འགྲོ་ཉིན་དེ་ང་ཟོ་རེད་ལབ་བཞག་རེད། C'est nous qui sommes partis ཟེར་དེ་རེད། ད་ནི་ད། La maison relève à Oral ལ་རེད། ནི་ད་ཡི་གེ་བྲིས་དུས་སྒང་ལ་ཡི་གེ་བྲིས་སྟངས་གཅིག་དང་། ད་ནི་ཁ་ནས་མར་སྐད་ཆ་ལབ་དུས་སྒང་ལ་ལབ་སྟངས་ཤིག་གཉིས་ཡོད་རེད་ཟེར་གི་ཡོད་རེད། ཁ་ནམ་རྒྱུན་གྱི་ཡི་གེ་བྲིས་སྟངས་དེ་མར་ད་ཡང་ནམ་རྒྱུན་འཚོ་བ་ནང་ལ་ཁ་ནས་ལབ་དུས་སྒང་ལ་ཡི་གེ་བྲིས་སྟངས་མ་ཡིན་པའི་ལབ་སྟངས་ཡང་ཁ་ནས་ཁ་སྐད་ཟེར་གི་རེད། ཁ་སྐད་ཀྱི་ལབ་སྟངས་ཤིག་ཡོད་རེད། དེ་ལ་ཨོ་རལ་ཟེར་གི་རེད། འོ་དེ་ལ་རིགས་མ་འདྲ་བ་གཉིས་ཡོད་རེད་ཟེར་གི་ཡོད་རེད། Attention, quand on parle ཟེར། གཟབ་གཟབ་བྱེད་དགོས་བྱ་ཞིག་ལ་བྱེད་ས་ལ། ང་ཚོ་སྐད་ཆ་ལབ་དུས་སྒང་ལ། On utilise très souvent une structure différente d'écrire. On utilise très souvent ན་ང་ཚོ་གི souvent ན་རྒྱུན་དུ་རེད། རྒྱུན་ལྡན། རྒྱུན་ལྡན་ནི་ང་ཚོ་གི་ཡི་གེ་བྲིས་དུས་སྒང་ལ་དང་སྐད་ཆ་ལབ་དུས་སྒང་ལ་དེ་གཉིས་ལ་མ་འདྲ་བ། Différente, différente structure, structure, structure ནི་བརྩིགས་སྟངས། རྩིག་པ་བརྩིགས་སྟངས་འདྲ་བོ་དང་སྐད་ཆ་ལབ་སྟངས་དང་དེ་འགྲོ་སྟངས་མ་འདྲ་བ་གཉིས་མ་འདྲ་བ་ཞིག་ཡོད་རེད། On reprend le sujet par un prénom ཟེར་གི་ཡོད་རེད། ནམ་རྒྱུན་ཡིན་ན་prénom གི་མིང་སྟོན་གི་རེད། དེ་ནས་མིང་གི་ཚབ། མིང་ཚབ་དེ་གི་sujet དེ་གི་ཚབ་བ་འགྲོ་གི་རེད། ཚབ་བྱེད་གི་རེད། མིང་ངོ་མ་དེ་མ་ལབ་པ་བྱས། མིང་ངོ་མ་དེ་གི་ཚབ་ལ་མིང་ཚབ་དེ་བཞག་བྱས་ཡོང་གི་རེད་ཟེར་གི་ཡོད་རེད། དོ་སྣང་བྱེད་དགོས་པ་ཞིག་ལ་ཟེར། གཟབ་གཟབ་བྱེད་ས་ལ་ཟེར། Forme ཟེར། Normal, ce bus est toujours en retard ཟེར། ནམ་རྒྱུན་ཡི་གེ་གི་བྲིས་སྟངས་དང་ནམ་རྒྱུན་ནོར་མལ། དངོས་གནས་དྲང་གནས་ཟེར་ལབ་སྟངས་ཡིན་ན་ག་འདྲས་སེ་ལབ་གི་རེད་ཟེར་ན། Ce bus est toujours en retard ཟེར། སྦ་སི་ད་ཤེས་གི་འདུག་ང་ཚོ་སྦ་སི། སྦ་སི་འདི་ག་དུས་ཡིན་ན་རྗེས་ལུས་ཐེབས་གི་རེད་ཟེར། དོན་དག་རྡོག་རྡོག་དེ་རེད། འོ་དེ་བྲིས་དུས་སྒང་ལ། ཡི་གེ་སྒང་ལ་བྲིས་དུས་སྒང་ལ་འདུག་སེ་བྲིས་དགོས་རེད་ཟེར། Ce bus est toujours en retard ཟེར། སྦ་སི་འདི་ག་དུས་ཡིན་ན་རྗེས་ལུས་ཐེབས་གི་རེད་ཟེར། ཡི་གེ་གི་སྒང་ལ་བྲིས་དུས་སྒང་ལ་འདུག་སེ་བྲིས་དགོས་གི་རེད་ཟེར། ཡིན་ན་ལ་ཡང་ཨོ་ག་ལ་ཡིན་ན་ཡང་ང་ཚོ་སྐད་ཆ་ལབ་དུས་སྒང་ལ། ཁ་སྐད་ལབ་དུས་སྒང་ལ་ཁ་སྐད་གི་འདུག་སེ་ལབ་གི་མ་རེད། ག་འདྲས་སེ་ལབ་གི་རེད་ཟེར་ན། Elle est toujours en retard, ce bus. Ce bus དེ་རྒྱབ་ལོགས་ཐོན་ཆོག་གི་རེད། ཁ་སྐད་ལབ་དུས་སྒང་ལ། ད་il est ཟེར། il ཟེར་གི་དེ་སྦ་སི་ཟེར་གོ་རེད། སྦ་སི་དེ་ག་དུས་ཡིན་ན་ཁོ། དེ་སྦ་སི་ལབ། ཁོ་ག་དུས་ཡིན་ན་རྗེས་ལུས་ཐེབས་གི་རེད། སྦ་སི་འདི་ལབ་བཞག་རེད། ཡང་ན་ce bus ཟེར། སྦ་སི་འདི། Elle est toujours en retard ཟེར། སྦ་སི་འདི་ཁོ་ག་དུས་ཡིན་ན་རྗེས་ལུས་ཐེབས་གི་རེད་ཟེར། བྱས་ཙང་sujet གི་ཚབ་དེ་pronom འཇོག་གི་རེད། Pronom ཟེར་གོ་དེ་il ཟེར་གི་རེད། སྦ་སི་གི་ཚབ་དེ་ལ་il དེ་ཡོང་གི་རེད། འོ་འདུག་སེ་འགྲོ་གི་རེད། དེ་གཅིག་རེད། ད་ནི་ད་forme normale. Où est ta maison ཟེར། སྐད་ཆ་དངོས་གནས་བྲིས། ཡི་གེ་བྲིས་སྟངས་ལྟར་སྐད་ཆ་ལབ་པ་ཡིན་ན། ཁྱེད་རང་གི་ཁང་པ་ག་བ་ཡོད་རེད་ཟེར་ཡ་དེ། Où est ta maison ཟེར། འོ་འདུག་སེ་བྲིས་གི་རེད། ཡིན་ན་ལ་ཡང་སྐད་ཆ་ལབ་དུས་སྒང་ལ། Elle est où ta maison ཟེར། ཨོ། དེ་ག་བ་ཡོད་རེད་ཟེར། ད་ཁང་པ་གི་ཚབ་དེ་elle བཞག་བཏང་ར། ཁང་པ་མོ་ར། མོ་ཡིན་ཙང་elle བཞག་བཏང་ར། Elle est où ཟེར། Elle ཟེར་དེ་ཁང་པ་ཟེར་གོ་རེད། དེ་ནས་རྒྱབ་ལོགས་ལ་ད་ཡང་བསྐྱར་མིང་དེ་ཡོང་གི་རེད། Ta maison ཟེར། དེ་ག་བ་ཡོད་རེད། ཁྱེད་རང་ཁང་པ། ཡང་ན་ta maison, elle est où ཟེར། ཡང་ན་ཁྱེད་རང་གི་ཁང་པ། ཨོ། དེ་ག་བ་ཡོད་རེད་ཟེར། ཨོ་འདུག་སེ་སྐད་ཆ་བཤད་གི་རེད། སྐད་ཆ་ལབ་དུས་སྒང་ལ་འདུག་སེ་ཡོང་གི་རེད་ཟེར། ཡིན་ན་ཡང་དོན་དག་གཅིག་པ་གཅིག་རྐྱང་རེད་ཟེར་གི་ཡོད་རེད། དེ་ནས་forme normale ཟེར། ཡང་ཡི་གེ་བྲིས་སྟངས་ལྟར་ཟེར། ནོར་མལ་ལྟར་ཡིན་ན། Comment est ta nouvelle copine ཟེར། ཁྱེད་རང་གི་གྲོགས་མོ་གསར་པ་དེ་ག་འདྲས་འདུག་ཟེར་ན། ཡི་གེ་བྲིས་སྟངས་དངོས་གནས་བྱས་ན། Comment elle est ta nouvelle copine ཟེར། གྲོགས་མོ་གསར་པ་དེ་ག་འདྲས་འདུག་ཟེར། འོ་འདུག་སེ་བྲིས་གི་རེད་ཟེར། ཡིན་ནའི་ལ་ཡང་སྐད་ཆ་ལབ་དུས་སྒང་ལ། Elle est comment ta copine ཟེར། མོ་ག་འདྲས་འདུག་ཁྱེད་རང་གི་གྲོགས་མོ་གསར་པ་དེ། Ta nouvelle copine ཟེར། ཡང་ན་ta nouvelle copine, elle est comment ཟེར། ཡང་ན་ཁྱེད་རང་གི་གྲོགས་མོ་གསར་པ་དེ་མོ་ག་འདྲས་འདུག་ཟེར། འོ་འདུག་སེ་བྲིས་གི་རེད་ཟེར། སྐད་ཆ་གི་ལབ་ན་འདི་མོ་ལབ་སྟངས་མ་འདྲ་བ་གཉིས་ཡོད་རེད་ཟེར། ཡིན་ནའང་དོན་དག་གཅིག་པ་རེད་ཟེར། ཡང་ཡི་གེ་གི་བྲིས་སྟངས་ལྟར་སོང་ན་ཡང་ཁོ་ཚོ་བྲིས་སྟངས་གསུམ་དེ་འདྲ་མ་འདྲ་བ་ཡོད་རེད་ཟེར། འོ་འདུག་སེ་ལབ་གི་ཡོད་རེད། ད་ཚང་མ་གིས་ཧ་གོ་གི་འདུག་བ། དེ་ནས་rappel ཟེར། rappel ཟེར་ན་ཁ་སང་ལབ་ཚར་རྒྱུ་དེ་ལ་ཡང་བསྐྱར་ལབ་ཡ་ཞིག་ལ་ཟེར་གི་ཡོད་རེད། Vous avez rencontré un peu de, attendez. Vous avez raconté un peu la même chose avec ceci. འོ་ད་ག་ནང་བཞིན་ཟེར། Vous allez rencontrer un peu la même chose avec ce ཟེར། ད་ག་ནང་བཞིན་ཁྱེད་རང་ཚོ་avec ce ཟེར་གོ། ce འདི་ཡང་དེ་དང་མཉམ་དུ་སྐད་ཆ་དེ་དང་འདྲ་བོ་འདྲ་བོ་ཞིག་ཡང་ཁྱེད་རང་ཚོ་གོང་ནས་ལབ་པ་ད་ག་ནང་བཞིན་འདྲ་བོ་འདྲ་བོ་ཞིག་ཡོང་གི་རེད་ཟེར་གོ་རེད། La même chose ཟེར་ན་གཅིག་པ་གཅིག་རྐྱང་། Avec ce ཟེར་ན་ce ཟེར་ཡ་དེ་དང་མཉམ་དུ་ཡང་གོང་ནས་ལབ་བཞག་དང་au དང་é དང་དེ་ཚོ་ནང་བཞིན་ཡང་གཅིག་པ་གཅིག་རྐྱང་ཞིག་མར་ཡོང་གི་རེད་ཟེར། Vous allez rencontrer ཟེར་ན་དེ་འདྲ་ཞིག་ལ་ཐུག་གི་རེད་ཟེར་གི་ཡོད་རེད། Bernard, c'est un joli prénom. Bernard འདི་དངོས་གནས་དྲང་ནས་མིང་ཡག་པོ་འདུག་ཨ་ཟེར་གི་ཡོད་རེད། ཡང་ན། C'est un joli prénom, Bernard. འདི་དཔེ་མིང་ཡག་པོ་འདུག Bernard ཟེར་ཡ་དེ་རེད། ཡང་མིན་ན་དང་པོ་ལྟར་Bernard། འདི་མིང་དཔེ་ཡག་པོ་འདུག་ཟེར། ཡང་ན། འདི་དཔེ་མིང་ཡག་པོ་འདུག་Bernard ཟེར། འོ་དུས་སུ་ལབ་སྟངས་གཉིས་ཡོད་རེད་ཟེར། གང་ལབ་ན་འགྲིག་གི་ཡོད་རེད་ཟེར་གི་ཡོད་རེད། ད་དཔེ་བཞག་ན་ཁྱེད་རང་གི་ཕྲུ་གུ་གི་མིང་ལ་ག་རེ་ཟེར་གི་ཡོད་ཟེར་ན། ཨོ། Pardon, Bernard མ་རེད་གོ། Brenda། ཁྱེད་རང་གི་ཕྲུ་གུ་གི་མིང་ལ་ག་རེ་ཟེར་གི་ཡོད། Brenda ཟེར། Brenda ཟེར་ན་བུ་མོ་ཞིག་གི་མིང་རེད། ངའི་བུ་མོ་གི་མིང་ལ་Brenda ལབ་གི་ཡོད་ཟེར་ན། Brenda། དེ་དཔེ་མིང་ཡག་པོ་འདུག་ཟེར་ཡ་དང་། ཡང་ན། འདི་དཔེ་མིང་ཡག་པོ་འདུག་Brenda ཟེར། འོ་དུས་སུ་ལབ་སྟངས་གཉིས་ཡོད་རེད་ཟེར་གོ། ད་རྡོག་རྡོག་ད་ནི་ད། C'est petit, Saint Servais. Saint Servais ཟེར་ཡ་དེ་ད་ནི་ལྷ་ཁང་ཟིག་གི་མིང་རེད། ས་ཆ་ཟིག་གི་མིང་ལ་འགྲོ་གི་ཡོད་རེད། འོ་དེ་ལ་Saint Servais ཟེར་ཡ་དེ་ཡིན་པ་ལྷ་ཁང་ཟིག་རེད། འདི་ཆུང་ཆུང་འདུག་བ་ཟེར། ཡང་ན་Saint Servais ཆུང་ཆུང་འདུག་བ་ཟེར། ཡང་ན། འདི་ཆུང་ཆུང་འདུག་བ་Saint Servais ཟེར། ཡང་ན་Saint Servais འདི་ཆུང་ཆུང་འདུག་བ་ཟེར། འོ་དུ་ལབ་སྟངས་གང་ལབ་ན་འགྲིག་གི་ཡོད་རེད། Saint Servais གཞུག་ག་བཞག་ན་འགྲིག་གི་རེད། སྔོན་ན་བཞག་ན་འགྲིག་གི་ཡོད་རེད་ཟེར་གི་ཡོད་རེད། རྡོག་རྡོག་འདི་མོ་ལབ་སྟངས་གཉིས་ཡོད་རེད། གང་ལབ་ན་འགྲིག་གི་རེད་ཟེར་བའི་དོན་དག་རེད། ད་ནི་avoir peur plus non plus au infinitif ཟེར་གི་ཡོད་རེད། འདི་ཁྱེད་རང་ཚོ་ཤེས་དགོས་པ་གལ་ཆེན་པོ་རེད། Avoir peur། Peur ཟེར་ན་ག་རེ། ཞེད་ཀི་འདུག་ཟེར་ཡ་དེ་རེད། ང་ཞེད་ཀི་འདུག་ཟེར་ཡ་དེ་j'ai peur ཟེར་གི་རེད། ང་ཞེད་ཀི་འདུག་ཟེར་ན་j'ai peur ཟེར་གི་རེད་མ་ཟད། Je suis peur ཟེར་གི་མ་རེད། ཡིན་གཅིག་མིན་གཅིག་avoir འགྱོ་དགོས་རེད། ཞེད་ཀི་འདུག་ཟེར་ཡ་དེ་ལ་j'ai peur ཟེར་དགོས་རེད་མ་ཟད། Je suis peur ཟེར་ཉན་ནི་མ་རེད། བྱས་ཙང་འདི་ནས་avoir peur de ཟེར་གི་རེད། ཡིན་ན་ཡང་peur དེ་གཞུག་ལ་ཡིན་གཅིག་མིན་གཅིག་de ཞིག་དགོས་རེད། Peur de ཅིག་ཅིག་ཅིག peur de ཅིག་ཅིག་ཟེར་གི་མ་རེད། Peur གཞུག་ག་de ག་མ་བཞག་ན་འགྲིག་གི་མ་རེད། བྱས་ཙང་peur de དེ་ནས་ད་nom བཞག་ན་འགྲིག་གི་རེད། L'infinitif བཞག་ན་འགྲིག་གི་རེད་ཟེར་གོ་རེད། དེ་བཞིན་དུ་peur, avoir བཞག་དེ་ནས་ད་peur བཞག་དེ་གཞུག་ག་de ཞིག་བཞག་དེ་གི་གཞུག་ལ་ཡང་མིན་ན་མིང་ཚིག་ཞིག་ཡོང་གི་རེད། ཡང་མིན་ན་བྱ་ཚིག་ཞིག་ཡོང་གི་རེད། གལ་ཏེ་བྱ་ཚིག་ཡོང་བ་ན་བྱ་ཚིག་དེ་l'infinitif རེད། བྱ་ཚིག་ཧྲིལ་བོ། བྱ་ཚིག་རྡོག་རྡོག་རེད་ཟེར་གི་ཡོད་རེད། དཔེ་བཞག་ཡ་ན། Elle a peur des voleurs ཟེར། དེ་ག་རེ་ལབ་དགོས་ན། མོ་རྐུན་མ་དེ་ཚོ་ལ་དཔེ་ཞེད་ཀི་ཡོད་རེད་ཟེར་གོ་རེད། བྱས་ཙང་elle ཟེར་ན་མོ་རེད། དེ་ནས་ད་a ཟེར་ན་avoir རེད། Peur ཟེར་ན་peur རེད། དེ་ནས་des ཟེར་ན་ད་ག་de གི་མིང་ཚིག་གི་ལོག་སོང་ར། མིང་ཚིག་གི་ལོག་སོང་ར། Voleur ཟེར་ན་རྐུན་མ་རེད། རྐུན་མ་མང་པོ་གི་དོན་རེད། S ཟེར་བ་དེ་རེད། རྐུན་མ་མང་པོ་ཡོད་དུས་S བཞག་ཙང་ར། S བཞག་ཙང་ཡོད་ཙང་des གན་གི་རྗེས་ལ་ར་S བཞག་བཞག་ར། མོ་རྐུན་མ་ལ་ཞེད་ཀི་ཡོད་རེད་ཟེར་ཡ་དེ་རེད། ད་ནི་elle a peur de se perdre ཟེར། ད་ནི་elle a peur de ད་ལྟ་ཡོད་རེད། A peur de རེད། Elle a peur de se perdre ཟེར། Perdre ཟེར་དེ་བྱ་ཚིག་རེད། བྱ་ཚིག་གི་ནང་གི་l'infinitif བྱ་ཚིག་རྡོག་རྡོག་ཧྲིལ་བོ་རེད། Se perdre ཟེར་ན་མོ་རང་མོ་རང་བརླག་ཡོང་བསམ་བྱས་ཞེད་ཀི་འདུག་ཟེར། ད་ལམ་ཁ་མ་ཤེས་ཀྱི་ལམ་ཁ་ནོར། ད་མགོ་འཐོམ་གྱི་སོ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 ་བརླག་ཡོང་བསམ་གྱི་ཞེད་ཀི་འདུག་ལབ་ཡ་རྡོག་རྡོག་དེ་རེད། ད་འདི་གི་ནང་ནས་ག་རེ་ལབ་དགོས་ཟེར་ན། Avoir དེ་གི་རྗེས་ལ་ཡང་མིན་ན་མིང་ཞིག་ཡོང་གི་རེད། Voleur ཟེར་ག་མིང་རེད། ཡང་མིན་ན་l'infinitif བྱ་ཚིག་ཧྲིལ་བོ་ཡོང་གི་རེད་ཟེར། དེ་གི་ནང་གི་བྱ་ཚིག་ཧྲིལ་བོ་དེ་དཔེར་བརྗོད་རྗེས་མ་དེ་གི་ནང་གི་perdre ཟེར་དེ་རེད། Il a peur de se perdre ཟེར་དེ་རེད། ད་ནི་rappel ཟེར། Avoir besoin de ནོ་l'infinitif ཟེར། དེ་ཡང་ད་ག་ནང་བཞིན་གཅིག་པ་རེད། Besoin, j'ai besoin གཅིག་མ་གཅིག་ཟེར་གི་མི་འདུག་ང་འདི་འདྲ་ཞིག་དགོས་གི་འདུག་ཟེར། Besoin, j'ai besoin un prof pour français ཟེར་ཡ་འགྲོ་ཅིག j'ai besoin ཟེར། ང་འདི་འདྲ་ཞིག་དགོས་གི་འདུག་དགོས་གི་འདུག་ཟེར། འོ་དེ་རེད། Besoin ཡང་ཡིན་གཅིག་མིན་གཅིག་ག་besoin གི་རྗེས་ལ་ཡང་de ཅིག་སྦྱར་དགོས་གི་ཡོད་རེད་ཟེར། དེ་ཁོ་རང་གི་འགྲོ་སྟངས་རེད། ཡིན་གཅིག་མིན་གཅིག་ག་སྦྱར་དགོས་གི་ཡོད་རེད་ཟེར་གི་ཡོད་རེད། དེ་ཡང་བྱ་ཚིག་avoir གི་མཉམ་དུ་འགྲོ་གི་རེད་ཟེར་གི་ཡོད་རེད། མ་གཞི་être གི་མཉམ་དུ་འགྲོ་གི་མ་རེད་ཟེར། དེ་གི་རྒྱབ་ལོགས་ད་སྔོན་མ་ནང་བཞིན་ཡང་མིན་ན་མིང་ཞིག་ཡོང་གི་རེད། ཡང་མིན་ན་བྱ་ཚིག་ཞིག་ཡོང་གི་རེད། བྱ་ཚིག་ཡོང་བ་ན་བྱ་ཚིག་དེ་l'infinitif བྱ་ཚིག་རྡོག་རྡོག་ཧྲིལ་བོ་དེ་རེད་ཟེར་གི་ཡོད་རེད། དཔེ་བཞག་ཡིན་ན། On a tous besoin de vacances. On ཟེར་ན་ད་ང་ཚོ་ར། A ཟེར་ན་avoir ར། Tous ཟེར་ན་ཚང་མ་ར། Besoin de vacances ང་ཚོ་ཚང་མ་ལ་གུང་སེང་དགོས་གི་ཡོད་རེད་ཟེར་གི་ཡོད་རེད། དེ་གི་ནང་གི་vacances ཟེར་ཡ་དེ་nom རེད། ད་besoin de རེད། དེ་ནས་ད་དེ་གི་དཔེར་བརྗོད་རྗེས་མ་l'infinitif ལ། On a besoin de partir ང་ཚོ་ཕྱིར་ལོག་པ་དོན་དགོས་གི་འདུག partir ཟེར་ཡ་དེ་བྱ་ཚིག་རེད། བྱ་ཚིག་གི་ནང་གི་l'infinitif རེད། བྱ་ཚིག་རྡོག་རྡོག་དེ་རེད། བྱས་ཙང་དེ་གི་ནང་ན་ག་རེ་ལབ་གི་ཡོད་རེད་ལབ་ན། Besoin ཟེར་ཡ་དེ་avoir རེད། On a besoin, j'ai besoin ཟེར་གི་མ་རེད། Je suis besoin ཟེར་ཉན་གི་མ་རེད། དེ་གི་ད་on a besoin ཟེར་དེ་ན་besoin གི་རྒྱབ་ལོགས་ལ་ཡིན་གཅིག་མིན་གཅིག་ག་de ཟིག་བྲིས་དགོས་གི་ཡོད་རེད། De དེ་གི་རྒྱབ་ལོགས་ག་བྱ་ཚིག་ཟིག་སླེབས་པ་ན་བྱ་ཚིག་དེ་བྱ་ཚིག་l'infinitif བྱ་ཚིག་རྡོག་རྡོག་དེ་རེད་ཟེར་གི་ཡོད་རེད། དེ་ག་ནང་བཞིན་envie de, envie ཟེར་ན་ད་besoin ལས་ལྷག་ག་དགོས་གི་འདུག་ཟེར་ཡ་དེ་རེད། J'ai envie de ཟེར་དེ་དེ་གི་རྒྱབ་ལོགས་ཡང་སྔོན་མ་ནང་བཞིན་མིང་ཚིག་ཡོང་གི་རེད། དང་མིན་ན་ཡང་མིན་ན་བྱ་ཚིག་ཡོང་གི་རེད། བྱ་ཚིག་ཡོང་ན་བྱ་ཚིག་l'infinitif བྱ་ཚིག་ཧྲིལ་བོ་རྡོག་རྡོག་དེ་རེད་ཟེར་གི་ཡོད་རེད། དཔེ་བཞག་ན། J'ai envie d'un café ང་ལ་ཁ་ཧྥེ་ཞིག་དགོས་གི་འདུག་ཟེར། ད་ཡིན་གཅིག་མིན་གཅིག་ག་དགོས་གི་རེད། ད་དེ་མེད་ན་བ་གི་ཡོད་མ་རེད། ད་ཡིན་གཅིག་མིན་གཅིག་ག་དགོས་ན་ད་དེ་ལ་envie ཟེར་གི་རེད། དེ་གི་ད་j'ai envie d'un café ང་ཁ་ཧྥེ་ཞིག་དགོས་གི་འདུག་ཟེར། དེ་ད་j'ai ཟེར་དེ་ད་j'ai ཟེར་གོ་ནོ་ག་avoir རེད། Envie de ཟེར་དེ། Un café ཟེར་གི་ད་མིང་རེད། མིང་ཚིག་རེད། དཔེ་དེ་བྱ་ཚིག་ཡིན་པ་ཡིན་ན། J'ai envie de dormir ཟེར། ང་གཉིད་ཁུག་དགོས་གི་འདུག་ཟེར། ཡིན་གཅིག་མིན་གཅིག་ག་གཉིད་ཁུག་དགོས་གི་འདུག་ཟེར། ད་ང་གཉིད་ཡོང་ནས་ད་བཟོད་ཐུབ་གི་མི་འདུག་ཟེར་ཡའི་སྐད་ཆ་རེད། Envie ཟེར་ཡ་དེ་ཡིན་གཅིག་མིན་གཅིག་ག་དགོས་ཡའི་སྐད་ཆ་རེད། Dormir ཟེར་ཡ་དེ་བྱ་ཚིག་རེད། བྱ་ཚིག་གི་ནང་གི་བྱ་ཚིག་l'infinitif རེད། བྱ་ཚིག་རྡོག་རྡོག་དེ་རེད། འོ་དེ་དེ་གི་དཔེར་བརྗོད་རེད། ཡིན་ནའང་ངས་འདི་ནས་ཁྱེད་རང་ཚོ་ལབ་དགོས་ཡ་ཞིག་ལ། J'ai envie ཟེར་ཡ་དེ་ཡིན་གཅིག་མིན་གཅིག་ག་དགོས་གི་ཡོད་པའི་སྐད་ཆ་རེད། ཡིན་ན་ཡང་ང་ཚོ་གི་j'ai envie de toi ཟེར་ཡ་དེ་ཟེར་ཉན་གི་མ་རེད། J'ai envie de toi ཟེར་ཡ་དེ་ག་རེ་ཟེར་གི་ཡོད་རེད་ཟེར་ན། ད་ང་ལ་ཆགས་པ་སྐྱེས། ང་ལ་ཚ་འཕར་སྐྱེས། ད་བཟོད་ཐུབ་གི་མི་འདུག་ཡིན་གཅིག་མིན་གཅིག་ག་ད་ང་གཉིས་ལུས་འབྲེལ་བྱེད་དགོས་གི་འདུག་ཟེར་ཡ་དེ་ལ་ཧྥ་རན་སི་གི་སྐད་གི་j'ai envie de toi ཟེར་གི་རེད། J'ai envie de toi ཟེར་ན་ད་ང་གཉིས་འཁྲིག་པ་བྱེད་དགོས་ཟེར་གི་རེད། ད་ང་ཆགས་པ་གི་བཟོད་ཐུབ་གི་མི་འདུག་ད་ང་དཔེ་ཚ་འཕར་གི་འདུག་ཟེར་ཡ་གི་སྐད་ཆ་རེད། དེ་གཟབ་གཟབ་མ་བྱས་ན་ང་ཚོ་j'ai envie de toi ཟེར་ཡ་འདྲ་དེ་འདྲ་སྐད་ཆ་ཡོང་གི་རེད། འོ་དེ་མ་ཤེས་པའི་སྐད་ཆ་རེད། དེ་འདྲ་ལབ་ཡ་ཡོད་མ་རེད། ད་སོ་སོ་ཆེད་དུ་ལབ་ཡ་ཡིན་ན་མ་ཤེས་མ་གཏོགས། ཡང་ནམ་རྒྱུན་ཡིན་ན་ང་ཚོ་j'ai envie de toi ཟེར་ཡ་དེ་སྐད་ཆ་བཙོག་པ་རེད། འོ་དེ་ཚང་མ་ཤེས་ཡ་བྱས། དེ་ནས་révision des nombres ཟེར་ཏེ། གྲངས་ཀ་ལབ་དུས་སྒང་ལ་འདི་ལ་གཟབ་གཟབ་བྱེད་ས་ཅིག་ཡོད་རེད་ཟེར་གོ་ར། ཁོ་ནི་21། 31། 51། 51། དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་ཡོང་གི་རེད། 21 ཟེར། 20, 21 ཟེར་གོ་ག། 20 ཐམ་པ་དང་གཅིག། 31། 30 ཐམ་པ་དང་གཅིག། 31 ལ་དུས་སུ་ལབ་གི་རེད། 21 ན་ཡང་20 ཐམ་པ་དང་གཅིག། 31 ལ་30 ཐམ་པ་དང་གཅིག། 40 ལ་41 ཟེར། 40 ཐམ་པ་དང་གཅིག། 50 ལ་51 ཟེར། 50 ཐམ་པ་དང་གཅིག། 60 ལ་61 ཟེར། 60 ཐམ་པ་དང་གཅིག་ཟེར། དུས་སུ་ལབ་གི་རེད་ལབ་རེད། དེ་ནས་71 ཟེར། 71 ལ་71 ཟེར། འོ་དུས་སུ་ཡང་དེ་གི་བར་ལ་ཡང་e དང་t དེ་ཡོད་རེད། Mais ཡིན་ན་ཡང་ཟེར། གཟབ་གཟབ་བྱེད་དགོས་ས་ཞིག་ལ་ཟེར། 81 ཟེར། 81 ཡིན་ན་81 ཟེར་དུས་སུ་ལབ་གི་མ་ཚད། 80 དང་1 ཀ་ཐོག་བང་དང་ཨང་གཉིས་ཀྱི་བར་ན་ཨུ་ཏེ་དེ་ཡོད། ཨུ་དང་ཏེ་ཟིག་འདུག་ཨོ་དེ་ཡོད་མ་རེད་ཟེར་གོ་རེད། ཀ་ཐོག་བང་ཨེ་ཨང་ཟེར་དུས་སུ་ལབ་གི་མ་རེད་ཟེར། ཀ་ཐོག་བང་ཨང་ཟེར། ད་ནི་ཀ་ཐོག་བང་ཨོང་ཟེར། 81་ཡིན་ན་ཡང་། 81་ཟེར་དུས་སུ་ལབ་གི་མ་ཆེ། 81་ཟེར་དུས་སུ་ལབ་གི་མ་རེད་ཟེར་གི་ཡོད་རེད། སང་ཨང་། 101་ཟེར་ན་ད་ང་ཚོ་101་ཟེར་དེ་བར་ན་དང་ཡོད་མ་རེད་ཟེར་གི་རེད། 101་ཟེར་འོ་དུས་སུ། འདི་ཚོ་བར་ན་ཨུ་ཏེ་དེ་ཡོད་མ་རེད་ཟེར། འོ་འདི་གཟབ་གཟབ་བྱེད་དགོས་གི་རེད་ཟེར་གོ་རེད། སང་ཨེ་ཟེར། འོ་འདི་ཚོ་གི་རྒྱབ་ལོགས་ལ་ཨུ་ཏེ་དེ་ཡོད་མ། ཨུ་ཏེ་དེ་ཡོད་མ་རེད་ཟེར་གོ་རེད། སང་ཨུ་ཏེ་ཟེར་ན་ཡོད་མ་རེད་ཟེར། འདི་གྲངས་ཀ་ཡབ་དེ་གང་ལ། 81་དང་། འོ་འདི་ཚོ་91་དང་། 101་དང་འདི་ཚོ་བར་ལོགས་ན་ཨུ་ཏེ་དེ་ཡོད། ཨུ་ཏེ་དེ་ཡོད་མ་རེད་ཟེར་གི་ཡོད་རེད། ད་རྡོག་རྡོག་འོ་དུས་སུ་བྱེད། ད་ནི་འུ་ཀ་པུ་ལེ་ག་པུ་ལེ་མོ་ཕོ་ཧི་གེ་པེ་གེ་རྫོང་ལེ་སྤེ། འོ་ད་འུ་ཀ་པུ་ལེ་ཟེར་མིང་ཚིག་རེད་ཟེར། ད་མིང་ཚིག་འདི་ཚོ་ཚང་མ་ང་ཚོ་ད་ལམ་ཁ་ནས་འགྲོ་དུས་སྒང་ལ་ད་ལེ་སྤེ་ཟེར་ན་ས་ཆ་ནས་ད་ཡར་སྐོར་མར་སྐོར་བྱེད་ཡ་དང་མཚམས་བཞག་ཡ་བསྡད་པ་སི་ཊོབ་བྱེད་ཡ། འོ་དེ་ཚོ་གི་སྒང་ལ་ང་ཚོ་ཤེས་དགོས་ཡ་རེད་ཟེར་གི་ཡོད་རེད། ད་ཡར་སྐྱོག་མར་སྐྱོག་བྱེད་ཡ་དེ། Tu sors de Bordeaux ཟེར། ད་བོར་དོ་ནས་ཁྱེད་རང་ཕྱིར་ལོག་གཏོང་ཤོག་ཟེར། Tu prends l'autoroute ཟེར། དེ་ད་ཁྱེད་རང་མགྱོགས་ལམ། Autoroute གོ་སོ་གོང་དུ་ཟེར་ག་ཧའེ་ཝེ་ལོང་བ་གཏོང་ཟེར་གོ་རེད། Tu sors direction Saint-Denis-Marsan ཟེར། དེ་ནི་ད་ཁྱོད་ག་ས་འགྲོ་དགོས་རེད། ད་འགྲོ་ས་གི་ཌའི་རེག་ཤན་ཁ་ཕྱོགས་དེ། ད་མོང་དི་མག་སོང་ཟེར་ཡ་གི་ད་དེ་ཁ་ཕྱོགས་བྲིས་བཞག་རེད། པན་ནོ་དེ་སྒང་ལ་འོ་དེ་ལ་ལྟ་དགོས་རེད། དེ་ད་ཕྱོགས་ས་འགྲོ་དགོས་རེད་ལབ་རེད། Tu traverses le village. Traverse ཟེར་ན་ཕར་འདི་ཕྱོགས་ནས་ཕར་ཕྱོགས་ག་ཐོན་ཆོག་ཤར་རྒྱག་བརྒལ། དེ་ནས་ད་village ན་གྲོང་གསེབ་རེད། གྲོང་གསེབ་དེ་ཕར་བརྒལ་བྱས་སྐོར་བརྒལ་དགོས་རེད། དེ་ནས་ཆུ་བ་ཆུ་འདུག་བ་དེ། དེ་ནས་ད་ཁྱོད་ཕར་ཁ་ཐུག་སོང་ལབ་རེད། དེ་ནས་ད་ཁྱོད་ཕྱོགས་ན་ཨ་སྒོ་ཆེ། དེ་ནས་ད་ཁྱོད་གཡས་ཕྱོགས་ས་འཁོར་དགོས་རེད་ལབ་རེད། འོ་ད་ག་རང་རེད། དེ་རིང་གི་སློབ་ཚན་ཡ་ཡ་ཐུགས་རྗེ་ཆེ་གོ།